ད་ད་ལྟའི་གནས་སྐབས་ལ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཞི་རིམ་གྱི་ཁྲིམས་ཀྱི་དཀའ་ངལ་ཅིག་ཐོག་ལ་འཕྲད་བསྡད་ཡོད་རེད། དབྱིན་ཇི་སྐད་ལ་བྱས་པ་ཡིན་ན། Constitutional Breakdown། རྩ་ཁྲིམས་ཁོ་རང་སྦོ་ལུག་པའི་བཟོ་འདྲ་ཅིག་མང་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ཆ་ཚང་བ་ཅིག་ད་ལྟ་བསྡད་ཡོད་མ་རེད། དེ་འདྲའི་གནས་སྐབས་ལ་ད་འགན་དེ་སུས་འཁྱེར་དགོས་རེད་ཟེར་ན། གཞི་རིམ་རྒྱ་ཆེ་མང་ཚོགས་ཀྱིས་འཁྱེར་དགོས་ཡ་ཅིག་རེད། དེ་ཡིན་ཙང་རྒྱ་ཆེ་མང་ཚོགས་ཀྱིས་དེ་གཟིགས་དགོས་ཡ་ཅིག་རེད། བཅའ་ཁྲིམས་གཟིགས་པའི་སྐབས་ལ་ཡ། ངས་དང་པོ་དེ་འགོ་བརྗོད་ནས་བྱས་ནས་མཇུག་སྡོམ་གྱི་བར་དུ་ཆ་ཚང་གཟིགས་དགོས་ཡ་ཅིག་དང་། དོན་ཚན་མང་པོ་ཅིག་ཕན་ཚུན་འབྲེལ་བ་ཡོད་རེད། འབྲེལ་བ་ཡོད་པ་བྱས་ཏེ་དོན་ཚན་གཅིག་གིས་གཅིག་གི་འབྲེལ་བ་དེ་ཏག་ཏག་བསྡད་དགོས་ཡ་ཅིག་དང་། ཨ་ནི་གོ་དོན་ལེན་པའི་སྐབས་ལ་ཡ་བཅའ་ཁྲིམས་ཀྱི་སྙིང་དོན་ག་རེ་རེད། ཞར་བྱུང་ག་རེ་རེད། དེ་ཚོ་དབྱེ་བ་ཕྱེ་བའི་ཐོག་ནས་གོ་དོན་ལེན་དགོས་ཡ་ཅིག་རེད། ཀ་བ་གསུམ་གྱི་ནང་ནས་གཅིག་མེད་པ་ཆགས་འགྲོ་དུས་སྐབས་ལ་ཡ། ཀ་བ་གཉིས་ཀྱིས་རང་རྐྱ་འཕེར་ནས་ཆ་ཚང་འགྲོ་ཡ་དེ་ཁག་པོ་རེད་བ། ཀ་བ་གསུམ་ཚང་ནས་ཨ་ནི་གཞི་ནས་སྒྲིག་འཛུགས་ཟེར་ཡ་གི་སྒྲོམ་གཞི་དེ་ཆགས་དགོས་ཀྱི་ཡོད་རེད་བ།